ཨོ་དེ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་ནི་དེ་རིང་ད་བསྒྲགས་པ་ཙི་ནའི་རྒྱལ་རབས་ཀྱི་སྤྱི་དོན་གྱི་ངོ་སྤྲོད་ཀྱི་སྒང་ནས་འགྲོ་ཡ་ན་ངོ་སྤྲོད་ད་ཚན་པ་14་པ་འདྲ་བོ་དེ་རེད། དེ་ནས་རབ་དབྱེ་འདྲ་བོ་ད་11་པ། ད་རྩ་ཚིག་གི་ནང་ནས་ལྷོ་བྱང་རྒྱལ་རབས་ཁ་གཏད་ཡིན་ཞེས་པ་ལྟར་གྱི་ད་ལྷོ་བྱང་། ད་ཙི་ནའི་རྒྱལ་རབས་ཀྱི་ནང་ན་南北朝ཟེར་གོ་ནོ་དེ་རེད། ད་ལྷོ་བྱང་གི་རྒྱལ་རབས་དེའི་སྐོར་མ་ར་ངོ་སྤྲོད་ཅིག་བྱེད་རྒྱུ་ཡིན། ད་ལྷོ་བྱང་གི་རྒྱལ་རབས་དེ་ད་ཁ་སང་ངོ་མ་ངས་མདོར་བསྡུས་ཙམ་ངོ་སྤྲོད་བྱས་པར། ད་ལྷོ་བྱང་གི་རྒྱལ་རབས་འདི་གཙོ་བོ་ག་རེ་ཟེར་ན་རྒྱལ་རབས་ལྷོ་མ་ལབ་ཡ་འདི་ཧན་གྱི་རྒྱལ་རབས་རེད། ཀྲུང་གོ་གི་རྒྱལ་རབས་རེད། དེ་མ་ཟད་རྒྱལ་རབས་བྱང་མ་ལབ་ཡ་འདི་ད་ཀྲུང་གོ་གི་རྒྱལ་རབས་འགྲོ་ས་འགྲོ་གི་ཡོད་མ་རེད། ད་ཁོ་ཚོ་གི་སྤྱིར་བཏང་གི་ཀྲུང་གོ་གི་རྒྱལ་རབས་ནང་བཤད་ཡོད་རེད། ཡིན་ནའང་འགྲོ་ས་འགྲོ་གི་ཡོད་མ་རེད། ད་བྱང་མ་ལབ་ན་མ་ལབ་ན་ནུབ་བྱང་ས་ཁུལ་ནས་ད་རྒྱལ་ཁབ་16། ད་གཙོ་བོ་བོད་དང་དེ་ནས་སོག་པོ་དང་བྱང་ཕྱོགས་ནས་དེ་ནས་ད་གྲུ་གུ་དང་ད་དེ་ཚོ་གི་མེས་པོ་དེ་ཚོ་གི་འཛུགས་རྒྱུ་གི་རྒྱལ་རབས་རེད། ད་དེ་ལ་རྒྱལ་རབས་བྱང་མ་ལབ་དགོས་རེད། ད་སྤྱིར་བཏང་དེ་ལྷོ་བྱང་རྒྱལ་རབས་ལབ་དགོས། ད་ལྷོ་བྱང་རྒྱལ་རབས་ཡིན་ན་འདི་ལྷོ་མ་འདི་ད་ཀྲུང་གོ་ཁོ་ཚོ་གི་རྒྱལ་རབས་རེད། བྱང་མ་དེ་གཞན་པ་རེད། ཡིན་ན་ཡང་ལྷོ་བྱང་ཟེར་ལྷོ་དེ་སྤྱིར་བཏང་གི་ཡིན་ན་རྒྱལ་རབས་བྱང་མ་དང་ལྷོ་མ་གི་དང་པོ་དེ་བྱུང་ནོ་དེ་བྱང་མ་རེད། ཡིན་ན་ལྷོ་བྱང་རྒྱལ་རབས་ལབ་ཡ་འདི་ག་རེ་བྱས་ནས་ལྷོ་མགོ་བཞག་རེད་ཟེར་ན། དེ་ཁོ་ཚོ་ཧན་ཁོ་ཚོ་གི་བྲིས་ཡོད་ནོ་ཁོ་ཚོ་གི་རྒྱལ་རབས་དེ་ཅིག་གཙོ་བོ་འདྲ་བོ་ཅིག་མགོ་བཞག་བྱ་ཡ་མ་ཤེས། བྱང་ཕྱོགས་ཀྱི་རྒྱལ་རབས་སྔ་ཕྱི་རེད། དེའི་རྗེས་ལ་ལྷོ་ཕྱོགས་ཀྱི་རྒྱལ་རབས་ལབ་ཡ་དེ་བྱུང་རེད། འོ་ད་ལྷོ་བྱང་རྒྱལ་རབས་ལབ་ཡ་དེ་དེ་རེད། ད་ཁ་གཏད་དུ་བསྡད་ཡོད་ནོ་དེ་འདྲ་ཞིག་རེད། ད་ཕལ་ཆེར་ཁ་གཏད་དུ་བསྡད་གཅིག་གཅིག་གི་དབང་དུ་མ་བསྡུས་ཁ་གཏད་དུ་བསྡད་ཡོད་ནོ་དེ་འདྲ་ཞིག་རེད། ད་དེ་སྤྱི་ལོ་ག་དུས་ག་དུས་བྱུང་ན་ད་ངས་དེ་བྲིས་བྱ་རྒྱུ་དེར། ད་རྒྱལ་རབས་བྱང་མ་དེ་སྤྱི་ལོ་420་ནས་489་གི་བར་ལོགས་དེ་རེད། དེ་ནས་རྒྱལ་རབས་བྱང་མ་དེ་ལྷོ་མ་བལྟས་ན་སྔ་གི་ཡོད་རེད། ད་ཀྲུང་གོ་གི་རྒྱལ་རབས་མ་ཡིན་པ་གི་རྒྱལ་རབས་དེ་སྤྱི་ལོ་386་ནས་སྤྱི་ལོ་481་བར་དུ་ད་འོ་དེ་རེད། ད་དེ་ནས་ད་ཐོག་མཐའ་བར་གསུམ་ན་ད་ངེས་དགོས་ནོ་གི་གནད་ཚིག་བཟུང་ནོ་རྒྱལ་རབས་འདི་ནས་ངེས་ཟིན་དགོས་གི་གནད་ཚིག་ད་ཐོག་མ་ག་རེ་རེད་ཟེར་ན། ད་སྤྱི་ལོ་420་གི་ལོ་ད་ཁོ་ཚོ་འདི་ངོས་འཛིན་དགོས་རེད། སྤྱིར་བཏང་ན་བྱང་མ་དེ་སྔ་ཕྱི་རེད། ད་དེ་ངས་ཤེས་ཟིན་པ་རེད། ཅིན་ཤར་མ་གི་རྒྱལ་རབས་ད་རྒྱ་ནག་གི་རྒྱལ་རབས་རེད། ཧན་གི་རྒྱལ་རབས་རེད། ཉམས་རྒུད་དུ་གྱུར་ནས་ད་ལྷོ་ཕྱོགས་སྔར་རྗེས་ད་ལས་ཀྲུང་གོ་གི་རྒྱལ་ཁབ་བཞི་བྱུང་བ་ཟིག་ཡིན། དེ་ཀྲུང་གོ་གི་རྒྱལ་ཁབ་ཟེར་འདི་ཁོ་ཚོ་ཀྲུང་གོ་གི་རྒྱལ་རབས་འགྲོ་གི་རེད། ལྷོ་ཕྱོགས་ཀྱི་རྒྱལ་རབས་དང་ནུབ་ཕྱོགས་ཀྱི་རྒྱལ་རབས་དེ་མ་འདྲ་ས་ཞིག་ནོ་ག་རེ་ཟེར་ན། ལྷོ་ཕྱོགས་ཀྱི་རྒྱལ་ཁབ་བཞི་དེ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་དེ་ཅིག་བྱུང་རྒྱུ་རེད། བྱང་ཕྱོགས་ཀྱི་ད་ཁོ་ཚོ་གི་ལབ་ན་གྲངས་ཉུང་མི་རིགས་ལབ་དགོས་རེད། ད་ཡིན་པ་ང་ཚོ་ལབ་དགོས་རེད། དེའི་རྒྱལ་ཁབ་དེ་དག་དེ་དེ་ཅི་ཡང་མ་རེད། དེ་ག་རེ་ཟེར་ན། དང་པོ་གཅིག་གིས་དང་པོ་དེ་དུམ་བུ་གཉིས་ཀྱི་འགྲོ། དུམ་བུ་གཉིས་ཆ་དེ་དུམ་བུ་གཉིས་ཀྱི་འགྲོ་སོང་ན་གསུམ་རེད་བ། དུམ་བུ་གཉིས་ཆ་དེ་མིང་བརྗེ་བོ་བརྒྱབ། ད་ལྔ་ཆགས་སོང་བ་དེ་ཅི་ཡོང་རྒྱུ་རེད། འོ་དེ་ཅི་ན་སེམས་ལ་འཛིན་ཡ་འདྲ་བོ་ལས་སླ་བོ་དེ་སུ་འདུག་བསམ་ཚུལ་འདྲ་བོ་ཞིག་རེད། ད་གི་ད་རྒྱལ་རབས་བྱང་ཕྱོགས་ཀྱི་རྒྱལ་ཁབ་ལྔ་དེ་ལ་བྱང་མ་བྱས། ལྷོ་ཕྱོགས་ཀྱི་ཀྲུང་གོ་གི་རྒྱལ་རབས་རྒྱལ་ཁབ་བཞི་དེ་ལ་ལྷོ་མ་བྱས། དེ་གི་ལྷོ་བྱང་རྒྱལ་རབས་ཟེར་ནོ་ད་དེ་འགོ་ཚུགས་རེད། ད་མཐའ་མ་དེ་ག་བ་ཅིག་ནས་མཇུག་སྒྲིལ་སོང་རེད་ཟེར་ན། ད་མཐའ་མ་དེ་སྤྱི་ལོ་481་གི་ལོ་ད་དབྱངས་ཅན་ལབ་ཡོད། ད་དེ་ངས་གཞི་ནས་ཤེས་ཀྱི་ཞུ་དགོས། དབྱངས་ཅན་ལབ་ཡོད་འདི་གལ་ཆེན་པོ་ཅིག་རེད། དབྱངས་ཅན་ལབ་ཡོད་འདི་གི་ད་ལྷོ་བྱང་གི་རྒྱལ་རབས་གཉིས་ཆ་དབང་དུ་བསྡུས་བཏང་། ད་སུའེ་ཁྲའོ་ཟེར་གོ་ད་སུའེ་རྒྱལ་རབས་དེ་ཙི་ག་ནས་བཟུང་སྟེ་ད་ལྷོ་བྱང་གི་རྒྱལ་རབས་དེ་མཇུག་རྫོགས་སོང་བ་དེ་འདྲ་ཅིག་རེད། ཐོག་མཐའ་གཉིས་ཆ་དེ་རེད། ད་བར་གྱི་གཙོ་བོ་གནད་དོན་ཆི་ཟིག་ག་རེ་རེད་ཟེར་ན། གནད་དོན་གཙོ་བོ་ད་ཟིན་དགོས་ཡ་གི་གནད་དོན་གཙོ་བོ་ད་ག་རེ་རེད་ཟེར་ན། ད་ལྷོ་ཕྱོགས་ནས་ཧན་གྱི་མི་རིགས་ཀྱི་སྔར་རྗེས་སུ་ད་ལྟ་སྒང་ནས་དེ་ཤེས་བྱ་རྒྱུ་དེ་རེད། སྔར་རྗེས་སུ་ག་རེ་ཟེར་ན། དེ་སུ་དེ་ལས་ཅིག་གསར་དུ་བཏང་ཡིན་ན་དེ་རེད། སྔར་རྗེས་སུ་སུང་དང་ཆི་ལིའང་ཁྲིན་ཟེར། ད་སྔར་རྗེས་ཡོང་ནི་རྒྱལ་ཁབ་བཞི་བོ་དེ་རེད། ད་ལྟ་ཀྲུང་གོ་གི་རྒྱལ་རབས་ངོས་འཛིན་ན་ཆོག་གི་རེད། ན་ཁོ་ཚོ་གི་ཙི་ན་གི་རྒྱལ་རབས་དང་ཧན་གི་རྒྱལ་རབས་མཁས་པ་དེ་ཚོ་གི་ཆ་ཚང་ཀྲུང་གོ་གི་རྒྱལ་རབས་ནང་བཞག་བཞག་གི་རེད། ད་ཀྲུང་གོ་གི་རྒྱལ་རབས་ནང་འགྲོ་ས་འགྲོ་གི་མ་རེད། དེ་ནས་བྱང་ཕྱོགས་ནས་ད་ཝུ་ཧུ་ལབ་གོ་ནོ། ཧུ་ལྔ་ལབ་གོ་ནོ། འོ་དེ་གི་བཙུགས་ནོ་གི་རྒྱལ་ཁབ་16་དེ་གྲགས་པ། ད་16་གི་སྤྱིར་བཏང་ཚད་གི་མི་འདུག 16་20་ལྷག་ཅིག་འདུག་ན་ད་ཁོ་ཚོ་ཡིག་ཚང་ནང་16་16་འདྲ་བོ་ཅིག་ལབ་གི་འདུག་འོ་དེ་གི་ད་དེ་གི་16་པོ་དེ་གི་ད་ཞུང་ནུ་ཟེར། ཅེ་ཆང་ཏི། ཤན་པའི་ཟེར་ད་དེ་ཆོ་ལྔ་བོ་རེད། དེ་ཆོ་ལྔ་བོ་དེ་བོད་དང་འབྲེལ་བ་ཧ་ལས་པ་འདུག་དེའི་ནང་ནས་བོད་དང་འབྲེལ་བ་གསལ་བོ་གསལ་རྐྱང་ནི་ཅིག་ག་རེ་ཟེར་ན་ཆང་དེ་བོད་རེད། དེ་ནས་དེའི་ལ་བས་དེ་ཆང་གི་ནང་གི་ཡ་གྱལ་རིགས་ཡ་གྱལ་རེད། དེ་བོད་གི་རིགས་གི་ལོག་དང་དེ་གསལ་བོ་གསལ་རྐྱང་རེད། དེའི་ནང་ནས་ད་ཤན་པའི་ལ་བས་དེ་ཤན་པའི་ལ་བས་དེ་ཁོ་ཚོས་བྱང་གི་ཤན་པའི་ནུབ་གི་ཤན་པའི་ད་ལྷོ་ཡི་ཤན་པའི་ཟེར་ཡང་འདྲ་མི་འདྲ་ལབ་གི་འདུག་ཁོ་ཚོ་ཆ་རྒྱུས་མེད་དུས་གང་དེ་ད་འདྲ་མི་འདྲ་བཏགས་གོ། ད་ཡི་ལ་བས་དེ་སི་ཡི་ལ་བས་དེ་རེད། ད་སྤྱིར་བཏང་ན་ཡི་ལ་བས་དེ་སྤྱིར་བཏང་ན་ཤར་ཕྱོགས་གི་ངོ་མ་ངོ་མ་དེ་གོ་གི། ད་རྗེས་ནས་སི་ཡི་ལབ་དུས་གང་དེ་ཕྱོགས་བཞི་བོ་གི་རྒྱལ་ཁབ་ལ་འབོད་པ་ནང་བཞིན་ད་ཤན་པའི་ལབ་ན་ཡང་འདྲ་མི་འདྲ་ལབ་གི་འདུག་ཁོ་ཚོ་གི། ཡང་དེའི་ནང་ན་ཤན་པའི་གི་ད་སྐོར་གཅིག་བོད་ལ་ངོས་འཛིན་གི་འདུག་སྐོར་གཅིག་སོག་པོ་གི་མེས་པོ་ཟེར་ན་འདྲ་ད་དེ་ངོས་འཛིན་གི་འདུག་འོ་ད་དེ་གི་ཤན་པའི་ཟེར་ནོ་དེའི་རིགས་དེ་གི་ད་ད་རྒྱལ་ཁབ་16་པོ་དེ་དབང་ང་དེ་ད་ཝེ་གོ་ཟེར་ཅིག་བཙུགས་འོང་། ད་པེ་ཝེ་ཟེར་ན་ད་ཡིན་རྒྱུ། པེ་ཝེ་ཟེར་ན་ད་བྱང་གི་ཕྱོགས་ན་ཡོད་ནོ་ཁོ་གི་པེ་ཝེ་དག་རེད། ད་རྒྱལ་ཁབ་ཟེར་བ་དེ་འདྲ་ཅིག་བཙུགས་ཡོད་རེད། ད་དེ་དང་པོ་རེད། ད་བྱང་ཕྱོགས་གི་དེ་ད་རྒྱལ་རབས་དེའི་ད་ཐོག་མ་འདྲ་བོ་རེད། ད་བྱང་ཕྱོགས་གི་དེའི་གཅིག་གྱུར་གྱི་ནི་གི་ཐོག་མ་འདྲ་བོ་རེད། ད་སྔ་རྗེས་སུ་ད་རྒྱལ་ཁབ་ལྔ་བྱུང་ནི། ད་ཝེ་དེ་ད་སྒང་ནས་ཡོད་ནི་ཝེ་རྒྱལ་ཁབ་ད་པེ་ཝེ་ལབ་ནི། ད་བྱང་ཕྱོགས་ན་ཡོད་ད་པེ་ཝེ་རྒྱལ་ཁབ་ད་ཁག་གཉིས་སུ་གྱེས། ཁག་གཅིག་ཤར་ཕྱོགས་ལ་འགྲོ། ཤར་ཕྱོགས་ལ་འགྲོ་རྒྱུ་དེ་ཡང་ཝེ་ཤར་མ་དག་ཁག་གཅིག་ནུབ་ཕྱོགས་ལ་འགྲོ། ནུབ་ཕྱོགས་ལ་འགྲོ་རྒྱུ་དེ་ཡང་ཝེ་ནུབ་མ་དག་དེ་གི་ཝེ་དེ་དུམ་བུ་གཉིས་གི་འགྲོ། དེ་གི་ཝེ་གསུམ་ཆགས་སོང་བ། དེ་གི་རྒྱལ་ཁབ་གསུམ་རེད། དེ་ནས་ཝེ་ཤར་མ་དེ་དེའི་མིང་དེ་བརྗེ་བོ་བརྒྱབ། ཆི་བཏགས་བཏང་ནས་ཆི་ཡང་ཁོ་ཚོ་རྒྱ་མི་གི་ཆི་དང་མ་འདྲ་ནོ། ཁོ་གི་ཡང་བྱང་མ་ཟེར། ཆི་བྱང་མ་ཟེར། ད་མིང་དེ་བརྗེ་བོ་བརྒྱབ་བཏང་། ཤར་མ་གི་མིང་དེ་བརྗེ་བོ་བརྒྱབ་ནོ་དེ་རེད། ནུབ་མ་གི་མིང་དེ་ཡང་དུས་ཚོད་གང་འཚམ་ཅིག་ལ་བརྗེ་བོ་བརྒྱབ། མིང་དེ་བརྗེ་བོ་བརྒྱབ། དྲུག་བཏགས་བཏང་ནས་དྲུག་བྱང་མ་ཟེར་ད་དེ་བཏགས་བཏང་། དེ་གི་རྒྱལ་ཁབ་ལྔ་གི་ལོག་སོང་དེ་རེད། ད་དེ་ཆོ་དེ་ག་རེ་ཟེར་ན་ད་དོན་གི་ལ་ཁི་དེ་སོང་ན་ཀྲུང་གོ་གི་རྒྱལ་རབས་དང་འབྲེལ་བ་ཁོ་རང་ཡོད་མ་རེད། འོ་ད་དེ་གསལ་བོ་བྱེད་ཡ་ཅིག་དེ་རེད་ད། ད་དེ་ད་རྒྱལ་རབས་དེ་ཚོ་གི་བྱུང་བ་འདྲ་བོ་ཅིག་བྱས་ན་དེ་རེད། ད་ཀྲུང་གོ་གི་ཅིན་ཤར་མའི་རྒྱལ་ཁབ། ཅིན་ཤར་མའི་རྒྱལ་ཁབ་ད་འདི་ཚོ་གི་ཧུའུ་ལྔ་ལབ་ཡ་འདི་གི་རྒྱལ་ཁབ་16་ལབ་ཡ་འདི་གི་མེད་པར་བཏང་བཏང་། ད་ཡིན་པ་འདིར་འདི་གི་ཁ་རྩ་ནི་མ་བསྟུན་ན་ད་ཁོ་ཚོ་ཕར་བྲོས་འགྲོ་རྒྱུ་དེ་རེད། ད་དེ་སྔོན་མ་ངས་ཤེས་ཚར་བ་རྒྱུ་དེ་རེད། རྒྱལ་ཁབ་དེའི་སྐབས་ད་ག་རེ་ཟེར་ན་ཅིན་ཤར་མ་ལབ་ཡ་དེ་ནུབ་མ་ནས་མ་བསྟུན་ན་ཤར་མ་བྲོས་འགྲོ་རྒྱུ་དེ་རེད། ད་ཤར་མ་གི་འདི་རྒྱལ་ཁབ་འདིའི་ནང་ད་ཧན་གི་མི་རིགས་གི་ནང་ཁུལ་ལ་ད་མཐོ་དམའ་གི་ད་དབྱེ་འབྱེད་འདྲ་བོ་ཅིག་སྲིད་འབྱོར་རིག་གསུམ་གི་གོ་གནས་མཐོ་བའི་རིགས་དེ་ལ་དཔའ་རིགས་ཟེར། དཔའ་བརྩོན་ཟེར། ད་ཁོ་ཟིག་གི་དཔའ་ཞྭ་ལབ་གོ་ནོ་དེ་འདི་བ་ནས་སླེབས་རྒྱུ་རེད། ད་ཁོ་ཟོ་གི་ནང་ནས་རིགས་མཐོ་བ་གི་རིགས་དེ་དཔའ་བརྩོན་ཟེར། ད་གོ་གནས་དང་ཐོབ་ཐང་གི་ཆ་གང་གི་ཆ་ནས་ཡང་ད་མཐོང་ཆེན་པོ་བྱས། དེ་ནས་ས་ཆ་མང་པོ་བཅད་བཟུང་བྱས། བདག་གིར་བཟུང་། དེ་ལས་ལྡོག་སྟེ་ཁོ་ཚོ་གི་ཧན་གི་ཀྲུང་གོ་གི་ནང་ཁུལ་གི་རིགས་དམའ་བ། དམངས་ཕལ་བའི་རིགས་དེ་ལ་ད་ཧན་ཙུའུ་ཟེར། ད་ཧན་ལབ་ཡ་ད་ད་གི་སན་ཏན་ཧྲུའེ་གི་ད་ད་གི་ཧན་དེ་མ་རེད་ཟེར་གི་ཁ་སང་ངོ་མ་བཤད་དེ་རེད། ཧན་དེ་ཕིང་ཧན་ཟེར་གོ་ནོ་ཧན་དེ་ཚོ་ཧན་ལུང་གི་ཧན་དེ་རེད། དེ་གི་སྤྱིར་བཏང་གི་ཕལ་བ་གི་དོན་རེད། དེ་ལ་ཧན་ཟེར། ཧན་རིགས་ཟེར། གོ་གནས་དང་ཐོབ་ཐང་གི་ཆ་གང་གི་ཆ་ནས་ཀྱང་ད་ཅིག་དམའ་འབེབས་བྱེད་ཡ་དང་གཡོག་པོ་བྱེད་ཡ། འོ་ད་དེ་དེ་རེད། ད་ཀྲུང་གོ་གི་ད་གི་ཅིན་རྒྱལ་རབས་རང་གི་མི་སེར་གི་ནང་ནས་ད་སོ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 ་རིགས་མཐོ་དམན་གི་དེ་དེ་ནས་རྩོད་པ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་ད་ཅིན་ཤར་མ་གི་རྒྱལ་རབས་གི་མཇུག་ཙམ་མ་ད་ག་རེ་བྱས་སོང་ཟེར་ན། ད་སྐུ་དྲག་དེ་ཚོ་གི་ལས་ཀ་བྱས་ན་མ་འདོད། ད་གཡོག་པོ་བྱེད་ཡ་དེ་དག་ད་ཁོ་ཚོ་གི་ཧན་གི་མི་རིགས་ཟེར་ན་ད་རིགས་དམའ་བ་དེ་གཡོག་པོ་བྱས། དེ་ནས་ཁོ་ཚོ་གི་སྐྱིད་པོ་རྐྱང་རྐྱང་བྱས། དེ་ནས་སྐབས་གཅིག་ལ་སྐུ་དྲག་སྐུ་དྲག་གི་ནང་ལ་རྙོག་དྲ་བྱུང་། དེ་ནས་སྐུ་དྲག་དང་རྒྱལ་བའི་གཉེན་ཚན་གི་བར་ཡང་འགལ་བ་བྱུང་། དེ་ནས་ད་འུ་ཚོ་དཔའ་བརྩོན་ཟེར་གོ་ནོ་ད་ཧན་གི་ནང་གི་རིགས་མཐོ་ཤོས་གི་དེ་ག་ལེ་ག་ལེ་ད་མར་སྟོབས་ཤུགས་འདྲ་འགྲོ་ཉམས་སོང་ཟིག་སྟོབས་ཤུགས་ཉམས་གོ་ནོ་གི་སྐབས་དེ་དང་དེ་ནས་ད་རིགས་དམའ་བ་ད་ཧན་ཙུའུ་ཟེར་གོ་ནོ་ད་དེང་སང་གི་ཧན་ཙུའུ་ཟེར་གོ་ནོ་འདི་རེད། ད་སྤྱིར་བཏང་གི་ལ་ཁ་ནས་ད་དཔའ་རིན་ཟེར་ན་འདྲ་ཧན་རིན་ཟེར་ན་འདྲ་གཅིག་རེད། འོ་དེ་གི་ནུས་པ་དེ་སྟོབས་ཤུགས་འདྲ་བོ་དེ་ཡར་འཕེལ་རྒྱས་འདྲ་བོ་སོང་། དེ་ནས་ད་སྤྱི་ལོ་420་ལོ་ད་ཅིན་ཤར་མ་གི་རྒྱལ་ཁབ་དེ་མཇུག་རྫོགས་བཏང་རེད་ད། མཇུག་རྫོགས་བཏང་ད་རྒྱལ་ཁབ་བཞི་བྱུང་ནས་ད་སུང་དང་ཆི་ལིའང་ཁྲིན་ལབ་ཡ་དེ་གི་རྒྱལ་ཁབ་རིམ་པ་ཅིག་བྱུང་བ་རེད་ད། འདི་ཆ་ཚང་འཛུགས་ནོ་འདི་ག་རེ་ཟེར་ན་ད་ཧན་རེད། ཧན་ཙུའུ་གི་ནང་ནས་ར་དཔའ་ཙུའུ་མ་རེད། འུ་ཟིག་ཅིག་དཔའ་ཞྭ་ཟེར་གོ་ནོ་ཁོ་ཚོ་དཔའ་ཙུའུ་ཟེར་གོ་ནོ་དེ་རིགས་གི་ནང་ནས་ད་ མཐོ་བ་དེ་མྱིང་ང་རྒྱ་མི་གི་ནང་ནས་དཔའ་ཛུ་ཟེར་གོ་ནི་རེད། རིགས་དམན་པ་ལ་ཧན་ཛུ་ཟེར་གོ་ནི་རེད། འོ་དེ་གི་ད་ག་ལེ་ག་ལེ་ད་ཧན་གི་འདི་ནས་བཟུང་སྟེ་ད་ཧན་གི་མི་རིགས་འདི་ཁོ་ཟོ་གི་ཀྲུང་གོ་གི་རྒྱལ་ཁབ་ནང་ནས་ད་མགོ་ཡར་བཀྱག་ཐུབ་ཡ་འདྲ་བོ་དང་ད་དེ་རེད། ད་དངོས་གནས་དྲང་གནས་ག་རེ་རེད་ཟེར་ན་ཁོ་ཟོ་ག་ལེ་ག་ལེ་ད། རིགས་དམན་པ་གི་དང་དམངས་ཕལ་བ་ཟེར་ན་འདྲ་གི་ད་དེ་ཁོ་ཚོ་ལམ་ཁ་གཅིག་ཡོད་ནོ་ག་རེ་རིག་གནས་ལ་ཤུགས་རྒྱབ་ཡ་དེ་མ་ཤེས་ཁོ་ཚོ་ལམ་ཁ་གཅིག་མི་འདུག་ད། དེ་གི་ད་ག་ལེ་ག་ལེ་ད་ཁོ་ཚོ་གི་དམངས་ཕལ་བ་དེ་ཚོ་གི་ད་ག་ལེ་ག་ལེ་རིག་གནས་ལ་ཤུགས་རྒྱབ། ད་དེ་ནི་ད་ཡིན་གི་ཡིན་གི་སྤྱིར་བཏང་གི་ང་ཚོ་གི་དེ་མ་ཤེས་ཁོ་ཚོ་གི་ད་དཔའ་ཛུ་ཡིན་ན་འདྲ་གི་ཧན་ཛུ་ཡིན་ན་འདྲ་གི་སྤྱིར་བཏང་གི་ལོ་རྒྱུས་སྒང་ནས་ཁོ་ཅིག་རྒྱལ་རབས་བརྒྱབ་ན་དངོས་གནས་དྲང་གནས་དཀའ་གི་མེད་རྒྱུ་དེ་འདྲ་ཅིག་རེད། ད་ལྟ་ཅིག་ལོ་རྒྱུས་སྒང་ནས་གསལ་བོ་གསལ་རྐྱང་རེད་ད། ཆེན་པོ་ཆིན་དང་བཙན་པོ་ཆིན་དང་ཧན་ནུབ་ཕྱིར་གཉིས་ཆ་ད་ནི་ཐང་འདི་ཅན་པོ་ཆ་ཚང་ཀྲུང་གོ་གི་རྒྱལ་རབས་འབྲེལ་བ་ཡོད་མ་རེད། ད་འདི་འདྲ་བོ་ལབ་ན་ཡང་ཁ་ཤས་ཁྱེད་ཚ་ཉམས་རྒྱུ་རེད། ད་ཡིག་ཚང་གི་ནང་ནས་ཁོ་དེ་འདྲ་ཅིག་རེད། ད་ཡིག་ཚང་གི་ནང་ནས་ཁ་གྲག་ག་རེ་མ་ཤེས་སོ་སོ་གི་ཅིག་ཕྱོགས་རིས་ཟིག་དང་ད་གི་ལབ་ས་འགྲོ་ཉིན་དེ་འདྲ་ཅིག་མ་རེད། ཡིན་ན་ཡང་ད་ཧན་འདི་གི་ད་ག་རེ་ཟེར་ན་ཁོ་ཚོ་འུ་ཐུག་ཅིག་ད་རིག་གནས་ལ་ད་ཧ་ལས་པའི་ད་མཐོང་ཆེན་པོ་བྱས་འདུག་ད་སྤྱིར་བཏང་ང་ཚོ་དེང་སང་ནང་ཀ་ད་ཧན་གི་མཉམ་དུ་མ་དོ་བ་དོ་ཟླ་མ་ཡོང་བ་དེ་གཙོ་བོ་རིག་གནས་ལ་ཁོ་ཚོས་ཧ་ལས་པའི་མཐོང་ཆེན་པོ་སྤྲད། ད་དེ་འདྲ་བོ་ཅིག་ད་ང་ཚོས་དོ་ཡ་འདྲ་བོ་མ་ཡོང་བ་ཡིན་པ་དེ་འདྲ་ཅིག་རེད། སྤྱིར་བཏང་གི་དཔེ་ཉམ་ཆུང་ཧན་ལ་བན་འདི་རྒྱལ་རབས་བརྒྱབ་ན་དཀའ་གི་མེད་རྒྱུ་རེད། ད་ལོ་རྒྱུས་གི་ནས་དེ་རྟག་པར་ད་མཐའ་བཞིའི་རྒྱལ་པོ་དག་གི་ཕ་ཁོ་ཚོ་བཙན་འཛུལ་བྱས་ཡ་མ་ཤེས། ཁོ་ཚོ་གི་ཕ་བཙན་འཛུལ་བྱས་བཏང་ཟིག་ཡོད་མ་རེད། འདི་ཚོ་ད་ཁོ་ཚོ་གི་བཙན་འཛུལ་བྱས་ཡ་གི་རྒྱལ་རབས་དང་པོ་དེ་ད་ག་རེ་རེད་ཟེར་ན་ད་ད་ལྟ་གི་ད་ཧན་གི་ཀྲུང་ཧྭ་རི་མིན་ཀུང་ཧུ་གོ་ཟེར་གོ་ནོ་ད་ལྟ་གི་དམར་ཤོག་ཚོགས་པ་གི་བཙན་རྒྱལ་གི་རྒྱལ་ཁབ་འདི་མ་ཤེས། ད་ཧན་མི་རིགས་ཟིག་གི་ལོ་རྒྱུས་སྒང་ནས་ཅིག་ཕ་མང་པོ་ཅིག་བཙན་འཛུལ་བྱས་ཟིན་བཏང་ས་གི་ལོ་རྒྱུས་དང་རྒྱལ་རབས་ཀྱི་ཁྱོན་ནས་ཡོད་པ་ཁོ་རང་མ་རེད། ད་ལྟ་གསལ་བོ་གསལ་རྐྱང་རེད། འོ་ད་དེ་མོ་ཟིག་རེད། ད་སྤྱིར་བཏང་གི་འདི་སུང་པེ་སུང་ནན་སུང་ཟེར་གོ་ནོ་དེའི་སྐབས་ཀྱི་ད་འུ་ཚོ་སོག་པོ་གི་མེད་པར་བཏང་བྱ་རྒྱུ་དེའི་སྐབས་དེ་ཡིན་ན་ར་ཁོ་ཚོ་གི་དེའི་སྐབས་དེ་ད་ལེའོ་དང་ཅིན། ད་ཅིན་ལབ་ན་ཉི་ཀྲིན་ཟེར་གོ་ནོ་ཡིན་པ་དེའི་མན་ཇུ་གི་མེ་བོར་བ་དེ་ཚོ་ད་ནི་ད་འུ་ཚོ་མི་ཉག་དང་དེ་ཚོ་ལ་ཁོ་ཚོ་ཕ་ཁྲལ་སྤྲད། ཁོ་ཚོ་པེ་ལེ་འཁྲབ། ཡ་སྤྲད་མ་སྤྲད། ད་ཅིག་ཐེབས་ཆག་ཟིག་ཅིག་ཟིན་ད་རྒྱུ་མ་ཟད་རྒྱལ་ཁབ་འདྲ་བོ་ཅིག་ཟིན་ད་རྒྱུ་མ་ཟད་རྒྱལ་རབས་ཀྱི་ག་གེ་ཡོད་མ་རེད། ཁོ་ཚོ་གི་ཧན་གི་ལོ་རྒྱུས་བ་ཆ་ཚང་གི་ཁས་ལེན་གི་རེད། ཡིན་ན་ཡང་པེ་སུང་ནན་སུང་གི་སྐབས་དེ་སུང་སློབ་མ་དང་གང་གི་ཞང་མ་དང་སློབ་མ་སྐབས་དེ་ད་ཧ་ལས་པའི་རིག་གནས་དར་ཁྱབ་འགྲོ་འདུག་ད་ལོ་ངོ་300་ཅིག་གི་རིང་ད་ཁོ་ཚོ་གི་ད་ལྐོག་ནས་དེ་ད་རིག་གནས་སྒང་ད་ཀླད་པ་དཀྲུག་དཀྲུག་བཏང་ཡ་དང་དེ་གཅིག་པོ་གི་སྒང་ད་འཕེལ་རྒྱས་ཧ་ལས་པ་ཆེན་པོ་འགྲོ་འདུག་འོ་ད་དེ་རང་ཅིག་འཁྲིད་བྱེད་འདྲ་བོ་ཅིག་རེད། ད་གང་ལྟར་ཀྱང་དེ་འདི་ནས་བཟུང་སྟེ་ད་ཁོ་ཚོ་ཧན་གི་མི་རིགས་དེ་གི་ད་རྒྱལ་ཁབ་བཞི་ལ་བཞི་བོ་ཆ་ཚང་ཟིན་ཉིད་དུ་ད་ཁོ་ཚོ་སྐུ་དྲག་མི་དྲག་དེ་མ་རེད། ད་ཧན་གི་མི་རིགས་དེ་གི་ཟིན་རྒྱུ་དེ་རེད། སྤྱིར་བཏང་དེར་ད་བྱང་ཕྱོགས་ན་ད་ཅིན་ནུབ་མ་གི་བྱང་ཕྱོགས་གི་ཀྲུང་གོ་གི་རྒྱལ་རབས་མ་ཡིན་པ་གི་རྒྱལ་རབས་དེ་ཟིན་ན་ག་རེ་རེད་ཟེར་ན་ད་ཅིན་ནུབ་མ་གི་རྒྱལ་རབས་དེ་སྤྱི་ལོ་317་ལོ་ཉམས་རྒུད་གི་སོང་ནོ་ནས་བཟུང་སྟེ་439་ལོ་ད་ཝེ་ཞང་མའི་རྒྱལ་རབས། ཝེ་ཞང་མའི་རྒྱལ་རབས་འདི་ད་ཕལ་ཆེར་འདི་གི་ད་16་པོ་མང་ཆེ་ཤོས་ད་རྗེས་ནས་ག་ལེ་ག་ལེ་ད་འདི་དབང་བསྒྱུར་ཆ་ཚང་དབང་བསྒྱུར་ཟེར་ནོ་ད་ཡང་དེ་འདྲ་ཅིག་ཏག་ཏག་བསྡད་མི་འདུག་ཆ་ཚང་ད་དབང་བསྒྱུར་ཐུབ་གི་མི་འདུག་ཡང་ན་ད་མང་ཆེ་ཤོས་དབང་བསྒྱུར་འདུག་གོ། མ་བསྒྱུར་ནོ་གོ་བར་ལོག་དེ་ད་ལོ་ངོ་120་ཙམ་ཟིག་གི་ནང་ད་ཧུ་ང་ཟེར་གོ་ནོ་ད་ཝུ་ཧུ་ཟེར་གོ་ནོ་ད་བོད་དང་དེ་ནས་གྲུ་གུ་དང་ད་དེ་སོག་པོ་དང་དེ་ཚོ་གི་མེས་པོ་དེ་ཚོ་གི་རྒྱལ་ཁབ་16་བཙུགས་གོ་ནོ་ད་རེད་ད། རྒྱལ་ཁབ་16་བཙུགས་གོ་ནོ་ད་རེད། རྒྱལ་ཁབ་16་པོ་སྐབས་གང་བཙན་པོ་འདུག་ཟེར་ན་ད་འདི་ཆན་ཆིན་ཟེར་གྱི་ཡོད་རེད། ད་ཆིན་སྔོན་མ་ཟེར་གྱི་ཡོད་རེད། ཆིན་སྔོན་མ་ད་ཧ་ལས་བཙན་པོ་རེད། ད་ཆིན་འདི་ཡང་སྤྱིར་བཏང་ལོ་རྒྱུས་ལ་སྐད་དུ་ནི་ཆིན་བཙན་པོ་གི་རྒྱལ་རབས་དང་འབྲེལ་བ་འདུག་རྒྱལ་ཁབ་དང་འབྲེལ་བ་འདུག་ག་རེ་ཟེར་ན་ཆིན་བཙན་པོ་གི་རྒྱལ་ཁབ་དེ་ངས་སྔོན་མ་བོད་གི་རུས་དང་གདུང་དང་འདི་དུས་དང་ཤི་རུང་ཟེར་གོ་ནོ་འདི་འབྲེལ་བ་འདུག་ཟེར་གོ། འདི་ནས་ཧར་ཁོ་རེ་དམག་མང་པོ་ཁྲིད་འགྲོ་རྒྱུ་དེ་རྒྱལ་རབས་ནང་ན་ཡོད་རྒྱུ་དེ་རེད། ཆིན་ནི་རྒྱལ་ཁབ་16་པོ་དེའི་ནང་ནས་ཆིན་སྔོན་མའི་རྒྱལ་ཁབ་ཟེར་གོ་ནོ་དེ་ཁྲང་ཨན་ན་རྒྱལ་ས་ཅིག་བཞག་ནི་འདི་ཧ་ལས་པའི་རྒྱལ་ཁབ་བཙན་པོ་ཅིག་རེད། འདི་བོད་དང་འབྲེལ་བ་འདུག་ལབ་ཡ་ད་ག་རེ་ཟེར་ན་ཁོ་དེ་བཙུགས་ནོ་དེ་གང་གི་བཙུགས་རེད། དུས་ལབ་ཡ་དེ་གི་ད་ཧུ་ང་གི་ནང་གི་དུས་ལབ་ཡ་དེ་གི་བཙུགས་རེད། དུས་ལབ་ཡ་ད་ག་རེ་ཟེར་ན་ཆང་གི་ནང་གི་ཆ་ཤས་ཅིག་རེད། བོད་གི་གི་ཟོ་ཆང་གི་ནང་གི་ཆ་ཤས་ཅིག་རེད། དེ་གི་བཙུགས་རྒྱུ་རེད། དེ་ད་ཕལ་ཆེར་ད་བྱང་ཕྱོགས་གི་རྒྱལ་ཁབ་མང་ཟིག་དབང་ཡོད་གཅིག་བཏང་ཟིག་གཅིག་བཏང་ད། དེའི་སྐབས་དེ་ཅིན་དེ་ནུབ་མེད་གི། 383་ལོ་ད་ལྷོ་ཕྱོགས་གི་ཀྲུང་གོ་གི་རྒྱལ་རབས་ཅིན་ཤར་མ་ལ་དམག་ཁྲི་བདུན་80ཐམ་པ་དེ་དྲངས་ད། ཧྥེ་ཧྲི་ཀྲི་ཅན་ཟེར་གོ་ནོ་ད་ཧྥེ་ཧྲི་དབྱིན་ཇི་ཟེར་གོ་ནོ་དེ་རེད་ད། དེའི་སྐབས་དང་དེའི་སྐབས་ད་ག་རེ་བྱས་སོང་བ་ཟེར། ཅིན་གི་ཁྲག་དམག་བརྒྱད་གི་ད་འགག་སྒོ་གཅིག་ནས་ཕམ་གི་བཞག་དང་ཁྲག་དམག་80ཐམ་པ་ཕམ་སོང་བ་རེད་ད། ད་བོད་ཟེར་ན་འདྲ་གི། ད་འདི་བོད་གི་དང་འབྲེལ་བ་ཡོད་རྒྱུ་གི་ཆིན་སྔོན་མ་ཟེར་རྒྱུ་དེ་དེ་རེད། ཕམ་སོང་བ་རེད་ད། ཕམ་སོང་འདི་ད་ཧན་གི་ཅིག་ཙི་ན་གི་ཁོ་ཚོ་ལོ་རྒྱུས་པ་མང་པོ་ག་རེ་ལབ་གོ་ནི། ཀྲུང་གོ་གི་ལོ་རྒྱུས་གི་སྟེང་ནས་འདི་འདྲའི་རྒྱལ་ཁ་ཅིག་ལེན་མ་མྱོང་ཟེར་དེ་ཁོ་ཚོ་དེ་ཡོད་རེད། ཡིན་ན་ཡང་ད་རྒྱལ་ཁ་དེ་འདྲ་བླངས་ནི་ཡོད་རེད། དངོས་གནས་དྲང་གནས་ཀྲུང་གོ་གི་རྒྱལ་རབས་ལ་ཁ་ནི་ཡོད་མ་རེད་ད། ཡང་ཁོ་ཚོ་གི་ལབ་རྒྱུ་གི་རྒྱལ་རབས་ན་ཆ་ཚང་ཀྲུང་གོ་གི་རྒྱལ་རབས་རེད། ད་དེ་བྱས་སོང་ན་ཡོད་རེད། འོ་ད་དེར་དེ་ནས་ཕམ་སོང་ནི་ད། དེ་ནས་ཕམ་སོང་ད་ག་ལེ་ག་ལེ་ད་ག་རེ་བྱས་ན། ཡན་ཇི་མ་ཟེར་གོ་ནོ། ཡན་ཇི་མ་ཟེར་གོ་ནོ་ད། ཧུའུ་ཡན་ཟེར་གོ་ནོ་ད་བྱང་ཕྱོགས་ན་ཡོད་ནི་རེད། སྐོར་གཅིག་དེའི་མངའ་འོག་འགྲོ་སོང་། སྐོར་གཅིག་ཡང་བསྐྱར་ད་ཆིན་རྗེས་མ་ཟེར་གྱི་གོ་ནི་རེད། ཆིན་ད་ལྟ་གི་ད་ཆིན་སྔོན་མ་ར། ཆིན་རྗེས་མ་དེ་ག་རེ་གི་བཙུགས་རེད། དེ་ཡང་བོད་རེད། བོད་ཡིན་པ་དེ་ག་རེ་རེད། ཆང་རེད། ཆང་གི་འཛུགས་རྒྱུ་རེད། སྔ་རྗེས་གཉིས་ཀ་ཆང་གི་འཛུགས་རྒྱུ་རེད། ཁྲང་ཨན་ནས་འཛུགས་རྒྱུ་རེད། འོ་དེ་དེ་རེད། སྐོར་གཅིག་དེའི་མངའ་འོག་སོང་སོང་། དེ་གི་དུམ་བུ་གཉིས་འདྲ་བོ་འཇུ། དེ་ནས་ད་རྗེས་ལ་ད་386་གི་བར་དུ་བ་ལ་ད་ཤན་པི་ཟེར་གོ་ནོ་ད་བྱང་ཕྱོགས་གི་དེ་རེད། ཐོ་པ་རིགས་ཟེར་གོ་ནོ་ད་ཐོ་པ་ཀུའི་ཟེར་གོ་ནོ་དེ་རེད། ཡིན་པོ་ཡིན་པ་ད་རྒྱལ་པོ་ཏོ་ཝུ་ཏི་ཟེར་གོ་ནོ། ཏོ་ཝུ་ཏི་ཟེར་གོ་ནོ་དེ་ཡིན་པ་ད་ཁོ་མིང་ངོ་མ་དེ་ག་རེ་འདི་ཐོ་པ་ཀུའི་ཟེར་གོ་ནོ་དེ་རེད། ད་ལྟ་རྒྱ་མི་གི་མིང་ཅིག་ཡིན་ནི་མ་རེད། ཡིན་ན་ཡིན་ནི་མ་རེད། རྒྱ་མི་གི་རྒྱལ་རབས་མ་རེད། ཡིན་ནི་མིང་ར་ཡིན་ནི་མ་རེད། ད་གི་ད་ཝེ་ཞང་མ་ཟེར་གོ་ནོ་རྒྱལ་ཁབ་དེ་བཙུགས་རེད་ད། ཝེ་ཞང་མའི་རྒྱལ་ཁབ་དེ་བཙུགས་རེད་ད། ཝེ་ཞང་མའི་རྒྱལ་ཁབ་དེ་བཙུགས་ནི། ད་དེ་མིང་འདྲ་མི་འདྲ་བཏགས་གོ་ནི་རེད། ཝེ་ཡི་གི་རྒྱལ་ཁབ་དེ་ཝེ་ཞང་མ་ལབ་གོ་ནི་རེད། ཝེ་རྗེས་མ་ལབ་གོ་ནི་རེད། ཐོ་པ་ཝེ་ལབ་གོ་ནི་རེད། ཡོན་ཝེ་ལབ་གོ་ནི་རེད། མིང་འདྲ་མི་འདྲ་ཅིག་འདུག་དེ་ཆ་ཚང་ད་ཝེ་ཞང་མ་གི་རྒྱལ་ཁབ་དེ་རེད། དེ་ནས་བཟུང་སྟེ་ད་ག་རེ་ཟེར་ན་ད་ཁོ་ཚོ་ཙི་ནི་ཡི་ལོ་རྒྱུས་ནང་ལ་ལབ་གོ་ནོ་ད། ནན་པེ་ཁྲའོ་ཟེར་གོ་ནོ་རྒྱལ་རབས་དེ་ད་ཧར་སི་རེད། ད་བྱུང་བཏང་རེད། ད་ཝེ་ཞང་མའི་རྒྱལ་ཁབ་གི་རྒྱལ་པོ་ད་གི་ཐའེ་ཝུ་ཏི་ཟེར་གོ་ནོ་དེ་རེད། ཐའེ་ཝུ་ཏི། ད་ཐའེ་ཝུ་ཏི་ན་ད་མིང་ངོ་མ་བོ་དེ་རེད། ཐོ་པ་ཐོ་ཟེར་གི་རེད། ད་ཐོ་པ་དེ་ཐོ་རེད། ད་རྒྱ་མི་གི་ནང་ཅིག་ཐའེ་ཝུ་ཏི་ལབ་གོ་ནོ་མ་ཟེར་གོ། ཐོ་པ་ཐོ་ཟེར་ནོ་དེ་གི་ད་སྤྱི་ལོ་395་ནས་བཟུང་སྟེ་ད་439་གི་བར་དེ་ད་ཀྲུང་གོ་གི་རྒྱལ་རབས་མ་ཡིན་པའི་བྱང་ཕྱོགས་གི་རྒྱལ་ཁབ་16་དུ་གྲགས་པ་ད་དེ་རིམ་བཞིན་ད་ཡན་རྗེས་མ་དང་ཆིན་རྗེས་མ་ལ་སོགས་པ་ད་ལིའང་ཞང་མ་ད་འདི་ད་མང་པོ་འདུག་ར། འདི་ལིའང་ཞང་མ་འདི་ཅན་པོ་འདི་བོད་རེད། ཆིན་ནུབ་མ་དང་ཡན་ཞང་མ་ཟེར་གོ་ནོ། འོ་ད་ཡན་ཞང་མ་ཟེར་གོ་ནོ་འདི་བོད་ལ་འབྲེལ་མི་འདུག་ལ་སོགས་པ་ད་དབང་དུ་བསྡུས་དང་ད་493་ལོ་ད་རྒྱ་ཡིག་གི་ནང་ན་ག་ཞའོ་ཝུན་ཏི་ཟེར་གོ་འདིར་ད་འདི་གནད་འགག་ཟིག་རེད། ད་ཞའོ་ཝུན་ཏི་ཟེར་གོ་ནོ་ཁོ་མིང་ངོ་མ་བོ་ག་རེ་རེད། ཐོ་པ་ཧུང་ཟེར་གོ་འདི་རེད། དེ་གི་ད་ཝེ་ཞང་མ་གི་རྒྱལ་ས་དེ་ད་ཁྱེར་སོང་བའི་ག་ན་སྤོས་བཏང་རེད། ད་ལོ་ཡང་ཟེར་གོ་ནོ་དེ་སྤོས་བཏང་། ལོ་ཡང་དེ་ད་རྒྱ་མི་གི་ལྟེ་བ་ཅིག་རེད། རྒྱ་མི་གི་ཀྲུང་གོ་གི་རྒྱལ་ས་མང་ཆེ་ཤོས་ལོ་ཡང་རེད། ལོ་ཡང་རེད། དེ་དང་ད་ཁོ་ཚོ་འདི་ན་ཡང་ཅིག་རྒྱ་མི་གི་མཁས་པ་དེ་ཚོ་གི་སྐྱག་རྫུན་མང་པོ་ཅིག་ལབ་འདུག་ར། ད་འདི་ག་རེ་ཟེར་ན་ཁོ་གི་དེ་སྤར་ཡ་ད་ག་རེ་ཟེར། འུ་ཚོ་ཧན་གི་མི་རིགས་དེ་སྔོན་ཐོན་ཡིན་པ། དེའི་མི་རིགས་གི་རིག་གནས་དེ་དག་དེ་ཧ་ར་འགྱུར་ཡ། མི་རིགས་དེ་ཧ་ར་ཧན་ལ་འགྱུར་ཡ་གི་ཆེད་དུ་ད་ཁོ་དེ་གནས་སྤོར་ནི་རེད་ཟེར། ད་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད། ཁོ་དེ་བཙན་འཛུལ་གྱི་ཕར་འགྲོ་རྒྱུ་རེད། བཙན་འཛུལ་གྱི་ཕར་སོང་ཕར་སོང་དུས་སྒང་དེ་ད་རྒྱ་མི་གི་མིའི་གྲངས་ཀ་དེ་མང་། དེ་ནས་ཁྱེར་སོང་རིག་གནས་དང་དེ་ཚུར་སྐོར་རེ་མང་པོ་ཅིག་ཕ་རྒྱ་མི་གི་རིག་གནས་ལ་དགའ། དེ་ཅིག་ཁྱེར་སོང་ད་ག་རེ་བྱུང་བཏང་རེད་ཟེར་ན། ཀྲུང་ཀྲི་གི་བདེ་གཟར་ཟེར་ཡ་ཅིག་བྱུང་བཏང་ད། ལིའུ་ཀྲིན་ཀྲི་ལོན་ཟེར་གོ་ནོ་ད་དེར་སྐད་གྲགས་ཆེ་གི། ལིའུ་ཀྲིན་ཀྲི་ལོན་ཟེར་གོ་ནོ་ད་ཆི་ཟེར། ཀྲུང་ཀྲི་གི་བདེ་གཟར་དེ་ག་རེ་བྱས་ནས་བྱུང་བ་རེད། དེའི་ག་རེ་ཧན་གི་ཀྲུང་གོ་གི་རིག་གནས་ལ་ངོ་རྒོལ་གྱི་རྩ་འཛུགས་བཟོ་ཡ་དེ་རེད། དེ་ཅིག་ཁྱེར་སོང་ད་ཁོ་ཚོ་དུམ་བུ་གཉིས་གི་འགྲོ་ཡ་ད་དེར་འདི་ནས་བཟུང་སྟེ་ད་དུམ་བུ་གཉིས་བུད་སོང་ད། དེ་ནས་བཟུང་སྟེ་ད་སོ་སོའི་ནང་ལོགས་ནས་ཐོན་མ་ཐུབ་ད་སྤྱིར་བཏང་གི་དེའི་སྐབས་དེ་ད་ལྷོ་གི་ཀྲུང་གོ་གི་རྒྱལ་རབས་དེ་ཡོད་ཁར་ཁོ་ཚུར་ཁོ་རེ་རྒྱལ་རབས་རྒྱག་གི་ནུས་པ་ཁོ་རང་མི་འདུག་བྱུང་། ཁྱོད་ནི་རྒྱལ་རབས་རྒྱག་གི་ནུས་པ་ཁོ་རང་མི་འདུག་ཚུར་ར་ཅིག་པེ་ལེ་འཁྲབ་བསྡད་ཡ་མ་ཤེས། རྒྱལ་རབས་རྒྱག་ཡ་ཞིག་མི་འདུག་ད་སོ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 ་ནང་ལོགས་ནས་རྒྱབ་རེད་ད། དེ་ད་སྤྱི་ལོ་434་གི་ལོ་ད་ཤར་ནུབ་གཉིས་ཀ་གྱེས་སོང་བ་ད། ཝེ་ཞང་མ་དེ་ད་ཤར་ནུབ་གཉིས་ལ་གྱེས་སོང་བ་ད། གྱེས་སོང་བ་རེད། ད་ཤར་མ་དེ་ད་སྤྱི་ལོ་དགོས་ཡ་མི་འདུག་ཤར་མ་ད་སྤྱི་ལོ་550་ལོ་དེ་ད་ཤར་མ་དེ་ ཡང་ཁོ་ག་ཅིག་རེད། ཀོ་ཡང་ཧྥེ་ལ་ཅིག་རེད། དེ་གི་ད་ཁོ་རང་གི་རང་གི་རྒྱལ་པོ་བསྐོས། ཝེ་ཤར་མ་གི་རྒྱལ་ཁབ་གི་མིང་བརྗེ་བོ་རྒྱབ་ཆི་བཏགས་བཏང་ནི། ད་དེ་རྗེས་ནས་ཆི་བྱང་མ་ཟེར་ནི་དེ་བསྒྱུར་བཏང་ནི། དེ་ནས་སྤྱི་ལོ་557གི་ལོ་དེ་ཝེ་ནུབ་མ་ཟེར་གོ་ནོ། ད་ནུབ་མ་ནུབ་ཕྱོགས་ས་ན་ཡོད་ནོ་དེ་རེད། དེ་རིག་གནས་དང་དེ་ལ་ཁ་ནས་ཧ་ལས་པ་ད་རྒྱ་ནག་དང་དེ་ངོ་རྒོལ་བྱེད་མཁན་གཙོ་བོ་རེད། ད་དེ་གི་མིང་བརྗེ་བོ་བརྒྱབ་རེད། ད་རྒྱལ་པོ་ཡིན་ན་ཅིག་ཀའོ་ཏི་ཟེར་གོ་ནོ་དེ་རེད། ཀའོ་ཏི་ཟེར་གོ་ནོ་དེ་རྒྱལ་སྲས་ཡུས་ཝུན་ཅེ་ཟེར་གོ་ནོ་དེ་རེད། ཡུས་ཝུན་ཐའེ་ཟེར་གོ་ནོ་དེ་གི་ད་སྲས་ཡུས་ཝུན་ཅེ་ཟེར་གོ་ནོ། ད་འདི་ཅན་པོ་འདི་རྒྱ་མིའི་མིང་ནི་དེ་ཕར་སྤྲད་རེད། སྤྲད་རེད། དེ་འཕྲོག་རྒྱུ་དང་དེ་མ་རེད། དེ་སྤྲད་དང་ད་དེའི་རྒྱལ་ཁབ་གི་མྱིང་ང་ད་དྲུག་བྱང་མ་བཏགས་བཏང་ནི། ད་པེ་དྲུག་བཏགས་བཏང་ནི། ད་པེ་དྲུག་བཏགས་བཏང་ནི། ད་འདི་ག་ན་འབྲེལ་བ་ཁོ་རང་མེད་རྒྱུ་རེད། ད་རྒྱ་ནག་གི་འབྲེལ་བ་ཁོ་རང་མེད་རྒྱུ་རེད། ད་འདིའི་ནང་ནས་ད་རྒྱལ་ཁབ་ལྔ་བྱུང་རྒྱུ་འདིའི་ནང་ནས། ཀྲུང་གོ་གི་རྒྱལ་རབས་མ་ཡིན་པ་གི་རྒྱལ་ཁབ་ལྔ་བྱུང་རྒྱུ་འདིའི་ནང་གི་གཙོ་ཆེ་བ་ད་ཡིད་ལ་ཟིན་དགོས་པ་གཙོ་བོ་དེ་གང་རེད། ད་པེ་དྲུག་ལ་ཡ་འདི་རེད། པེ་དྲུག་ལ་ཡ་འདི་རེད། པེ་དྲུག་ལ་ཡ་འདི་ཡིན་པ་ག་རེ་ཟེར་ན། པེ་དྲུག་ལ་ཡ་འདིའི་ནང་ནས་ད་ག་རེ་བྱུང་ཡོད་པ་རེད་ཟེར་ན། ད་པེ་དྲུག་ལ་ཡ་འདིའི་ནང་ནས་ད་རྗེས་ནས་ད་འདི་ལྟར་ལྟ་སོང་ན། ད་ཡིག་ཚང་ནང་ལྟ་སོང་ན། ད་སུའེ་ཁྲའོ་ཟེར་གོ་ནོ། སུའེ་རྒྱལ་ཁབ་ཟེར་གོ་ནོ་དེ་ཧན་གིས་བཙུགས་ནོ་གི་ཀྲུང་གོ་གི་རྒྱལ་རབས་ཟིག་རེད་ལ། ཡང་ན་ནུབ་ཕྱོགས་གི་ད་ཁོ་ཚོ་གི་ལབ་རྒྱུ་གྲངས་ཉུང་མི་རིགས་བཙུགས་ནོ་གི་རྒྱལ་རབས་ཟིག་རེད། ད་གསལ་བོ་གསལ་རྐྱང་ནི། ད་ནི་ཐང་གི་རྒྱལ་རབས་དེ་དག་དེ་ཀྲུང་གོ་གི་རྒྱལ་རབས་ཟིག་རེད་པས། ཡང་ན་ཁོ་ཟིག་བཤད་གོ་ནོ་ཝུ་ཧུ་གི་འཛུགས་རྒྱུ་གི། ད་ཁོ་ཚོ་གི་བདུད་དང་ཀླ་ཀློ་དང་དེ་ཚོ་ལ་གི་དེ་ཚོ་གི་མི་རིགས་གི་འཛུགས་རྒྱུ་གི་རྒྱལ་རབས་ཟིག་རེད། དེ་ད་འདིའི་སྒང་ནས་འདིའི་ནང་ད་དྲུག་བྱང་མ་པེ་དྲུག་ཟེར་གོ་ནོ་འདིའི་ནང་ནས་ད་གང་གི་གསལ་བོ་གསལ་རྐྱང་ནི་ད། དེ་གི་འདི་པེ་དྲུག་ཟེར་རྒྱུ་འདི་ད་ཆི་ཟེར་ན་ཀྲུང་གོ་གི་རྒྱལ་རབས་དང་འབྲེལ་བ་ཁྱོན་ནས་མེད་རྒྱུ་ཅིག་རེད། ད་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། ད་དེ་གི་ད་ཁོ་ག་རེ་རེད་ཟེར་ན། པེ་དྲུག་ཟེར་རྒྱུ་དེའི་སྐབས་དེ་ཟིག་ད་སྤྱིར་བཏང་གི་ཁ་ཤས་ཟིག་གི་འདིའི་རྒྱལ་ཁབ་16གི་ནང་གི་དེ་ཧན་གི་བཟོ་ཚིག་ད་ཧན་མི་རིགས་བཟོ་ཡིན་ན་འདྲ་འདྲ་དེ་མོ་གཅིག་གཉིས་བཞག་བྱ་བ་རེད། ད་ལྟ་སྐྱག་རྫུན་དངོས་གནས་སྐྱག་རྫུན་རེད། དེའི་སྐབས་དེ་ཟིག་ད་ཅིག་ཁྲང་ཨན་དང་དེའི་བར་ལོགས་དེར་དེ་ཟིག་ནས་ད་ཀན་སུའུ་དང་ཧྲན་ཞི་གི་བར་ལོགས་དེ་ཟིག་ནས་རྒྱ་མི་ཅིག་བསྡད་ས་ཁོ་རང་མི་འདུག་བསྡད་ས་མི་འདུག་དེ་ནས་བསྡད་ཡིན་ན་ཁྱོད་ས་དེ་ལས་ནས་ས་བྱ་གི་རེད། ས་བྱ་ཡ་ད་ག་རེ་ཟེར་ན། ང་ཚོས་ས་བྱ་གི་ཟེར་ནོ་ཕམ་པར་རྒྱབ་གི་རེད་ཟེར་ནོ་དེ་འདྲ་མ་རེད། ད་དངོས་གནས་ས་བྱ་གི་རེད། ས་བྱ་ཡ་ད་ག་རེ་ཟེར་ན་ལོ་རྒྱུས་རྒྱལ་རབས་ནང་ན་ཡོད་རེད། ཁོ་ཚོས་དེ་གསལ་བོ་གསལ་བོ་བྲིས་མེད་ནོ་མ་ཤེས་ཀྱི། ཧན་གི་རྒྱལ་རབས་ནང་ན་ཡོད་རེད། ད་གི་ཅིན་ནུབ་མ་དེ་ཕམ་པར་རྒྱབ་དུས་སྒང་དེ་ཁོ་ག་རེ་ཟེར་ན། ཁོ་ཨར་མ་སྟི་ན་ད་གི་ཝུ་ཧུ་ཟེར་གོ་ནོ་ད་ནུབ་ཕྱོགས་གི་གང་གི་དེའི་སྐབས་དེ་ད་གཙོ་བོ་དེ་ག་རེ། དེ་སོག་པོ་དེ་ན་འདི་ག་རེ། འདི་ཅེ་ཟེར་གོ་ནོ་དེ་རེད། ཅེ་ཟེར་གོ་ནོ་ད་ཕལ་ཆེར་གྲི་གུ་དང་འབྲེལ་བ་ཡོད་རྒྱུ་ད་དེ་འདྲ་རེད། ཐུ་ཅེ་ཟེར་གོ་ནོ་དེ་འབྲེལ་བ་ཡོད་རྒྱུ་ཕལ་ཆེར་རྗེས་གི་དེ་རེད། དེ་གི་རྒྱབ་རེད། རྒྱབ་དུས་སྒང་དེ་ཁོ་ཨར་མ་སྟི་ན་ཕར་བྲོས་འགྲོ་དུས་སྒང་ག་རེ་ཅིག་སོང་རེད་ཟེར་ན། བཙུན་མོ་ཁོ་ད་སྔོན་མ་ངས་ལོ་རྒྱུས་སྒང་ནས་ངས་ཤེས་ཡོད། བཙུན་མོ་ཁོ་10000ཡོད་རེད། 10000ལྷག་ཡོད་རེད། དེའི་ནང་ནས་བཙུན་མོ་ཁ་ཤས་ཁོ་ཕར་སྲོག་ཐར་ཐབས་ཀྱི་ཆེད་དུ་བཙུན་མོ་མང་ཆེ་ག་བྱ་བྲོས་འགྲོ་རེད། བྲོས་སོང་དུས་སྒང་དེ་ད་ཅེ་གི་མར་རྒྱབ་ཡོང་དང་ད་བཙུན་མོ་དང་དེ་ཚོ་ཟིན་རྒྱུ་ཟིན། ཟ་རྒྱུ་ཟ། ཟ་རྒྱུ་ཟ་བཏང་རེད། ཟ་བྱ་རེད་ད། དམག་མིས་ཟ་བྱ། དམག་མིས་ཁ་ལག་ཅིག་ཟས་བྱ་བ་རེད། རྗེས་ནས་ཤ་དེ་ཚོ་བཙོས་རུས་པ་མ་ཤེས་མི་འདུག་དེ་འདྲ་རེད། ཟ་བྱ་གི་རེད། དངོས་གནས་ཟ་བྱ་གི་རེད། དེ་ད་ལྟ་གི་ཅིག་ཧན་གི་ཅིག་མི་རིགས་དེ་འདྲ་ཅིག་མ་རེད། ལོ་རྒྱུས་ལོ་རྒྱུས་རེད། དངོས་གནས་དེ་བ་ཅིག་ན་བསྡད་ས་ཁོ་རང་ཡོད་མ་རེད། ད་ཧན་གི་མི་རིགས་འདི་བྱུང་བསྡད་ས་ཁོ་རང་ཡོད་མ་རེད། དེ་གི་དེའི་སྐབས་དེ་ཟིག་ཁོ་ཚོ་ཅིག་ཧན་གི་ཅིག་རྒྱལ་ཕྲན་ཟིག་ཅིག་དང་དེ་བ་ཅིག་ན་ཡོད། ད་ཅིག་དེ་ད་སྐྱག་རྫུན་དངོས་གནས་རེད། དེ་རྒྱལ་རབས་གི་ནང་དེ་སོང་ཁོ་ཚོ་བསྡད་ས་ཁོ་རང་མི་འདུག་ཟ་ད་ལས་སུ་དྲ་དངོས་གནས་ཟ་བྱ་གི་རེད། དེ་འདྲ་ཅིག་རེད། འོ་ད་དེ་འདྲ་ཅིག་རེད། དེ་སོང་ན་ད་དྲུག་བྱང་མའི་རྒྱལ་ཁབ། ད་ངས་མདོར་བསྡུས་དྲུག་བྱང་མའི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་བཟོ་འཛིན་སྐྱོང་གི་སྒྲིག་གཞི་གི་ནང་ན་བློན་ཆེན་ཀ་ཆེན་བརྒྱད་ཟེར་ར་ཅིག་ཡོད་རེད། ད་ཀ་ཆེན་བརྒྱད། 八柱国ཟེར་ར་ཅིག་ཡོད་རེད། དེ་ནས་དམག་སྤྱི་ཆེན་པོ་12ཟེར་བ་ཅིག་ཡོད་རེད། འདི་ཆ་ཚང་ད་གི་དྲུག་གི་རྒྱལ་ཁབ་རེད། དྲུག་གི་རྒྱལ་ཁབ་རེད། ཁོ་ཚོ་གི་ལ་གྲངས་ཉུང་མི་རིགས་ཀྱི་རྒྱལ་ཁབ་རེད། ཁོ་ཚོ་ཧན་དང་འབྲེལ་བ་མེད་རྒྱུ་རེད། དེའི་ནང་ནས་ད་དམག་སྤྱི་ཆེན་པོ་12གི་ནང་ནས་ག་རེ་ཟེར་ན། དམག་སྤྱི་ཆེན་པོ་12གི་ཡ་གྱལ་ཡང་ཀྲུང་ཟེར་བྱུང་ན། ད་འདི་གང་གི་ནང་ན་ཡོད་རེད། འདི་ཀྲིག་ཧྲུའུ་གི་ནང་ན་ཡོད་རེད། དེབ་ཐེར་ཆེན་མོ་24གི་ནང་གི་ཀྲིག་ཧྲུའུ་གི་ནང་ན་ཡོད་རེད། ཡང་ཀྲུང་ཟེར་གོ་ནོ་འདི་རེད། ཡང་ཀྲུང་ཟེར་གོ་ནོ་འདི་གི་བུ་དེ་ད་ག་རེ་ཟེར། ཡང་ཅན་ཟེར་གོ་ནོ་འདི་རེད། ཡང་ཅན་ད་ག་རེ། ད་སུའེ་ཁྲའོ་འཛུགས་ནོ་འདི་རེད་ད། འོ་དེ་བྱས་ན་ད་ཀྲུང་གོ་གི་རྒྱལ་རབས་ཟེར་འགྲོ་ས་འགྲོ་གི་མི་འགྲོ་གི་ཟེར་ནོ་དེ་རེད། དེ་ནས་ད་གུང་བློན་ཀ་ཆེན་བརྒྱད་ཟེར་གོ་ནོ་ད་དེ་རེད། 八柱国ཟེར་གོ་ནོ་དེ་རེད། དེའི་ནང་གི་ཡ་གྱལ་ལི་ཧུའུ་ཟེར་གོ་ནོ་ད། ལི་ཧུའུ་ཟེར་གོ་ནོ་ད་ཐང་གུར་གི་རྒྱལ་པོ། ད་ཐང་གུར་ཟེར་ན་ཐང་ར། ཐང་ཆེན་པོ་གི་རྒྱལ་པོ། སྲོང་བཙན་སྒམ་པོ་དང་མཉམ་གནས་ཡོད་ནོ་དེ། དེའི་ཐོག་མ་ལི་ཡོན་ཟེར་གོ་ནོ་དེ་གི་པ་ལ་ད་གི་དྲུག་གི་འདི་གོང་བློན་གལ་ཆེན་བརྒྱད་གི་ནང་གི་གཅིག་རེད། འོ་དེ་ཅི་སོང་ན་ད་ཁོ་ད་འདི་གི་ཐང་གི་རྒྱལ་རབས་དེ་རྩ་བ་ཉིད་ནས་ཀྲུང་གོ་གི་རྒྱལ་རབས་ཧན་གི་རྒྱལ་རབས་ཟིག་ག་སོང་ས་འགྲོ་གོ་མ་རེད་ཟེར་རྒྱུ་དེ་རེད། འོ་དེ་ས་བོད་ས་རྐྱང་རེད། ད་ཁོ་ཚོ་ཨུ་ཚུགས་རྒྱག་ཕར་འགྲོ་གོ་རེད། ད་དེང་སང་ནང་ཀ་བཙན་དང་དབང་གི་འགྲོ་བོ་ནི་མ་ཤེས། ཁོ་དེ་ཧན་གི་ཡིན་ན་ཡིན་ནའང་དེའི་སྐབས་དེ་ད་དེ་རྗེས་ནས་བཤད་རྒྱུ་ཡོད། ཧན་གི་མི་རིགས་ནང་ན་ཡོད་རེད་ཟེར་ཡོད་རེད། ཁོ་ག་རེ་རེད་ཟེར་ན་ཁོ་ཕྱི་ཕྱོགས་ཀྱི་རྒྱལ་ཁབ་ཅིག་གི་ཀྲུང་གོ་ལ་བཙན་འཛུལ་གྱིས་ཕྱི་ཕྱོགས་ནས་ཡོང་རྒྱུ་གི་སྲིད་དབང་ཟིག་རེད། དེ་མ་ཤེས་ཀྲུང་གོ་གི་རྒྱལ་ཁབ་ཟིག་འགྲོ་ས་འགྲོ་གི་མ་རེད། ཁོ་ཚོ་མི་རིགས་ལ་ནང་ན་ཡོད། དེའི་ནང་ན་ཡོད་ཟེར་ན་ཁོ་ཚོ་མི་རིགས་ལ་བ་ཅིག་བསྡད་བསྡད་ཡོད་རེད། དེ་ཡོད་ཡོད་རེད། ཡོད་རེད། ཆ་ཚང་ཡོད་རེད། ཡོན་གྱི་རྒྱལ་རབས་བཟོ་ད་ཆིང་གི་རྒྱལ་རབས་བཟོ་ཆ་ཚང་ཁོ་ཚོ་ཚུར་བཙན་འཛུལ་བྱེད་ནོ་གི་རྒྱ་ཕྱི་རྒྱལ་གྱི་བཙན་འཛུལ་བྱེད་ནོ་གི་དེ་ཚོ་ཆ་ཚང་ཁོ་ཚོ་གི་རྒྱལ་རབས་ཀྱི་ནང་བཞག་གི་འདུག་ད་དེ་ཡོང་ཡ་ཁོ་རང་ཡོད་མ་རེད། འོ་ད་འདི་འདྲ་ཅིག་རེད། ད་ཐང་གི་སྐབས་བ་ཐང་གི་སྐབས་བ་ག་ལེ་ག་ལེ་བཤད་དགོས། ད་འདི་མང་པོ་ཅིག་ཡོད་རེད། ད་དེ་ནང་འདི་འདྲ་ཅིག་གིས་ཐུགས་རྗེ་ཆེ།